བུ་མོ་མྱ་ངན་མེད་ཀྱི་ལུང་བསྟན་པ་ཟེར་དེ་ཚར་ནས། ད་དེའི་གཤམ་ལ་བཀའ་ཆེམས་ལས་གསུངས་འདུག་ད། བཀའ་ཆེམས་ལས། ཆོས་རྒྱལ་སྲོང་བཙན་ལ་ལི་ཡུལ་གྱི་བཙུན་པ་གཉིས་ཀྱིས་མཇལ་བའི་ལོ་རྒྱུས་ནི། དེ་ཡང་ལི་ཡུལ་དུ་དགེ་ཚུལ་གཉིས་ཀྱིས་འཇམ་དཔལ་ལོ་12སུ་བསྒྲུབས་པས་མ་གྲུབ་ནས། འཕགས་པ་ཐུགས་རྗེ་རེ་ཆུང་བྱས་ནས་སྨྲེ་སྔགས་བཏོན་པས། འཇམ་དཔལ་ནང་པ་ལ་བྱོན་ནས་ཁྱེད་གཉིས་ང་དང་འབྲེལ་བ་མེད་པ་ཡིན། ཁྱེད་གཉིས་ཀྱི་ལྷ་ཐུགས་རྗེ་ཆེན་པོ་ཡིན་པས། ཁོང་ད་ལྟ་ཁ་བ་ཅན་གྱི་རྒྱལ་ཁམས་ན་རྒྱལ་པོ་སྲོང་བཙན་སྒམ་པོ་ཞེས་བྱ་བར་སྐུ་སྐྱེ་བ་བཞེས་ནས་ཡོད་ཀྱིས་ཁྱེད་རང་གཉིས་དེར་སོང་ཅིག་ཅེས་ལུང་བསྟན་ཏོ། དེ་ནས་དེ་གཉིས་ཀྱིས་བོད་ཡུལ་གར་ཡོད་མི་ཤེས་ཀྱང་རྒྱལ་པོ་ལ་མོས་པ་བྱས་ནས་འོངས་པས། སྟོད་ལུང་མདའ་ན་མར་སླེབས་པ་དང་དེའི་ཚེ། རྒྱལ་པོས་སྤྲུལ་པའི་མི་ལ་ཆད་པས་བཅད་དེ། མགོ་དང་རྐང་ལག་བྲེགས་པས་ལུས་ཕུང་ཙམ་དུ་འདུག་གོ། ལུས་ཀྱི་ཕུང་པོ་དེ་འདྲ་ནང་བཞིན། དེ་ནས་རྒྱལ་པོ་གང་ན་བཞུགས་དྲིས་པ་དང་ལྷ་ས་ན་བཞུགས་ཞེས་ཟེར། དེ་ནས་དེ་འབག་གིས་གུང་བུ་ཟེར་ན་ཕ་ར་ཕྱིན་ཙ་ན། མགོའི་ར་བ་མིག་གི་ཕུང་པོ། རྐང་ལག་གི་བ་གན་མང་པོ་འདུག་པ་མཐོང་ནས། དགེ་ཚུལ་གཉིས་ཁྲིད་དེ་འཇམ་དཔལ་གྱིས་ལུང་བསྟན་པ་མི་འདུག་བདུད་ཀྱི་ལུང་བསྟན་སྡིག་སྤྱོད་ཀྱི་རྒྱལ་པོ་ཞིག་འདུག་པ་ལ་སྙམ་ནས་ཕྱིར་ལོག་པ་དང་། དེ་རྒྱལ་པོས་ད་རྒྱལ་པོ་མངོན་ཤེས་ཀྱིས་མཁྱེན་པ་འདྲ་འདུག་པ། དེ་རྒྱལ་པོས་མཁྱེན་ཏེ་བློན་པོ་གཉིས་ལ་རྟ་བསྐྱོན་ནས་ཁྱེད་གཉིས་ཀྱིས་འདན་བག་གི་ཐང་ན་མར། མི་མགོ་ལ་སྐྲ་མེད་པ་གོས་སེར་པོ་གྲུ་བཞི་གྱོན་པ། མི་མགོ་ལ་སྐྲ་མེད་པ་གོས་སེར་པོ་གྲུ་བཞི་གྱོན་པ་གཉིས་འགྲོ་ཡིན་ཡོད་པ་དེས་ངའི་དྲུང་དུ་ཁྲིད་ཤོག་ཅིག་ཅེས་ཕོ་ཉ་བཏང་ངོ་། དེ་ལྟར་བློན་པོ་གཉིས་འགུགས་སུ་བྱུང་བ་དང་ཁོང་གཉིས་ཀྱི་བསམ་པ་ལ། ངེད་གཉིས་ལ་ཡང་ཆད་པ་གཅོད་པར་འདུག་སྙམ་ནས་སྐྲག་གོ། དེ་ནས་དེ་གཉིས་ཁྲིད་དེ་རྒྱལ་པོ་ནུབ་སྒོའི་སྣེའུ་ཁ་ན་བཞུགས་པ་དང་མཇལ་བས། ཁྱེད་གཉིས་ཅི་ལ་འོང་ཞེས་ལིའི་སྐད་དུ་དྲིས་པ་དང་དེ་གཉིས་ཀྱིས་རྒྱས་པར་བརྗོད་པས། རྒྱལ་པོའི་ཞལ་ནས་ཨཱརྱ་པ་ལོ་ཞལ་ལྟ་བར་འདོད་དམ་གསུངས་པས་དེ་འཚལ་ཞུས་ནས། རྒྱལ་པོས་དེ་གཉིས་ལྷ་སའི་སྣེའུ་ཆུང་བྱེ་མའི་གླིང་དུ་ཁྲིད་ནས། དབུ་ཡི་ལ་ཐོད་བཤིག་སྟེ། དབུ་ཡི་ཐོད་པ་བཤིག་སྟེ་ལ་ཐོད་རེད་པ། ད་ལ་ཐོད་བཤིག་སྟེ་ཨཱརྱ་པ་ལོའི་ཞལ་བསྟན་ནས། ང་བོད་ཀྱི་རྒྱལ་པོ་ཡིན། འདི་ཨ་མི་དེ་བ་ཡིན། ཁྱེད་རང་འཇིགས་མི་དགོས་གསུངས་པ་དང་། དེ་གཉིས་ན་རེ། འོ་ན་སེམས་ཅན་དེ་ཙམ་གྱི་སྲོག་བཅད་ནས་ཅི་བྱེད་ཟེར་བས། རྒྱལ་པོའི་ཞལ་ནས། ངས་རྒྱལ་སྲིད་བཟུང་ནས་སེམས་ཅན་ལ་གནོད་པ་སྤུ་ཡི་རྩེ་མོ་ཙམ་ཞིག་ཀྱང་བྱེད་མ་མྱོང་སྟེ། ངའི་གདུལ་བྱ་འདི་རྣམས་ཞི་བས་མི་ཐུལ་བས་སྤྲུལ་པའི་མི་ལ་ཆད་པ་བཅད་པ་ཡིན་གསུང་ངོ་། ད་ཁྱེད་གཉིས་ཅི་འདུག་གསུངས་པ་དང་ངེད་གཉིས་ངེད་རང་གི་ཡུལ་དུ་མཆི་བར་ཞུ་ཟེར་བ་དང་། དེ་ནས་རྒྱལ་པོས་དེ་གཉིས་ཀྱི་རྒྱགས་ཕྱེ་སྣོད་བྱེ་མས་འགེངས་སུ་བཅུག་སྟེ། དེ་སྔས་སུ་བཞག་ནས་རྒྱལ་པོའི་ཞལ་ནས་ཁྱོད་རང་གཉིས་ཀྱི་ཡུལ་ཡིད་ལ་གྱིས་དང་ཞོན་གསུངས་ནས་ཉལ་བས། ནངས་པ་རང་གི་སྒོ་རྩ་ན་འགྲམ་པ་ལ་ཉི་མ་ལ་ཕོག་སྟེ། བྱེ་མ་སྐྱེས་བུ་གཉིས་པོ་དེ་གསེར་དུ་གྱུར་ནས་འདུག་གོ། དེ་གཉིས་ཀྱི་ཚེ་དེ་ལ་དངོས་གྲུབ་མ་ཐོབ་ཀྱང་རྒྱལ་པོ་དང་ཞལ་མཇལ་བས། སྐྱེ་བ་འདི་ཡི་འོག་རོལ་དུ་དགྲ་བཅོམ་པ་རྒྱན་མེད་དུ་ཐོབ་པར་འགྱུར་རོ་ཅེས་གསུངས་པ་ལྟ་བུའོ། ལུང་སྨན་གྱི་གཞི་ལས་གསུངས་པ་གླང་པོ་ཆེའི་མཆེ་བ་སྦྱིན་པ་བཏང་བའི་གླེང་གཞི་ནི། སྔོན་བྱུང་བ་ནགས་ཚལ་ཕུན་སུམ་ཚོགས་པ་ཞིག་ན། བྱང་ཆུབ་སེམས་དཔའ་གླང་པོ་ཆེའི་རྒྱལ་པོ་མཆེ་བ་དྲུག་པར་གྱུར་ནས་གནས་ཏེ། དེའི་ཆུང་མ་ལ་བལ་ལ་མོ་བཟང་མོ་ཞེས་བྱ་བ་དང་ལྷན་ཅིག་གོ། ཇི་ཙམ་ན་བལ་ལ་མོ་གཞན་ཞིག་དང་མཆེ་བ་དྲུག་པ་མཐུན་པར་གྱུར་པ་དང་། བལ་ལ་མོ་བཟང་མོ་ཕྲག་དོག་སྐྱེས་ཏེ་སྨོན་ལམ་ལོག་པར་བཏབ་ནས་རི་མཐོན་པོ་ནས་མཆོངས་ཏེ་ཤིའོ། དེའི་ལུས་འཕགས་ཀྱི་རྒྱལ་པོའི་བུ་མོར་སྐྱེས་ཏེ། རྒྱལ་པོ་ཚངས་སྦྱིན་ལ་བྱིན་ནས་ཡོད་པ་དེས་སྔོན་གྱི་ཁོང་དང་སྨོན་ལམ་གྱིས། མཆེ་བ་དྲུག་པ་དེ་རྔོན་པ་ཞིག་ལ་བསད་པར་བཅོལ་བ་ལས། དེས་གོས་ངུར་སྨྲིག་གྱོན་ནས་ཕྱིན་ཏེ། དུང་ཟླ་གནད་དུ་བསྣུན་ཏོ། དེའི་ཚེ་བྱང་ཆུབ་སེམས་དཔའ་དེས་སྨྲས་པ། ཁྱོད་དོན་ཅི་འདོད་པ་སྨྲོས་ཤིག་དེས་སྨྲས་པ། རྒྱལ་པོ་ནན་ཏུར་གྱི་མཆེ་བ་འདོད་དོ། བྱང་ཆུབ་སེམས་དཔའ་དེས་སྨྲས་པ། ངུར་སྨྲིག་འཕགས་པའི་རྒྱལ་མཚན་གྱུར་པ་དེ། མཐོང་ནས་ཡིད་ནི་རབ་ཏུ་དང་བར་བྱ། སྦྱིན་པ་ཁ་ཅིག་ལེན་པ་ལས་བདག་བདེ། དེ་བཞིན་གཞན་ནི་སྦྱིན་པ་པོ་ལས་བདག་དེ་ཕྱིར་ནི། དེ་ཡི་ཕྱིར་ནི། འདིར་ནི་རང་སེམས་ལས། ཡོན་གྱི་དམ་པ་ཡང་དག་བསྐྱེད་ཕྱིར་འབད། དེ་ནས་བྱང་ཆུབ་སེམས་དཔའ་དེས་འདི་ནི་འདོད་ཆགས་དང་བྲལ་བའི་རྒྱལ་མཚན་ཡིན་ནོ་སྙམ་ནས། ངུར་སྨྲིག་དེ་ཉིད་ལ་རྟོག་ཅིང་སེམས་རབ་ཏུ་དང་བར་བྱས་ཏེ། མཆེ་བ་དེ་རྣམས་རང་གི་ལག་ནས་བྱིན་ནས་སྨྲས་པ། དུག་ཆེན་མདའ་ཡིས་ཕོག་ནས་བདག་གི་སྙིང་ལ་ནི། མི་དགའ་ཅུང་ཟད་མ་གྱུར་བདེན་པ་གང་ཡིན་པའི། བདེན་པ་འདི་ཡིས་ཡང་དག་མཆོག་ཐོབ་ནས། འགྲོ་བ་ཉམ་ཐག་སྡུག་བསྔལ་དག་ལས་ཡོངས་ཐར་བྱ། ཞེས་སོགས་གསུངས་པ་ལྟ་བུ་ཡིན་ནོ། འཛམ་བུའི་གླིང་མུ་ཏོ་བའི་གླིང་ཞིག་ནས་དེ་བཞིན་གཤེགས་པ་ཀོ་ས་ལར་རྒྱལ་པོ་གསལ་རྒྱལ་གྱིས་སྤྱན་དྲངས་ནས་བསྙེན་བཀུར་བྱས་པ་དང་། ཉི་མ་དང་པོའི་དུས་སུ་རྒྱལ་པོ་ཆེན་པོ་ཁྱོད་ཀྱིས་ཡོན་བསྔོ་བར་བྱའམ། རེ་ཞིག་ཁྱོད་བས་ཆོས་ཁྱད་པར་དུ་འཕགས་པ་དེས་ཡོན་བསྔོ་བར་བྱ་གསུངས་པ་ལས། བདག་བས་བསོད་ནམས་ཆེས་ཁྱད་པར་དུ་འཕགས་པའི་ངའི་ཡོན་བསྔོ་བར་མཛད་པར་ཞུ་ཞུས་པས། དེ་ན་སྤྲང་པོ་མུ་ཏོ་བ་གཅིག་གིས་རྒྱལ་པོ་བསོད་ནམས་དང་ལྡན་པས་དེ་བཞིན་གཤེགས་པ་འཁོར་དང་བཅས་པ་ལ་འདི་ཙམ་པའི་བསྙེན་བཀུར་བྱས་པ་ངོ་མཚར་ཆེ་སྙམ་ནས་ཡི་རངས་བསྒོམས་པས་དེ་བསྔོ་བར་མཛད། དེ་བཞིན་དུ་ཉི་མ་དྲུག་གི་བར་དུ་མཛད་པས། དེ་ནས་རྒྱལ་པོ་མ་དགའ་སྟེ་སེམས་ཁོང་དུ་ཆུད་པ་དང་བློན་པོ་རྣམས་ཀྱིས་ལྷ་ཅི་ནོངས་ཞུས་པས། བདག་གིས་དེ་བཞིན་གཤེགས་པ་ལ་བསྙེན་བཀུར་བྱས་ཀྱང་ཡོན་བསྔོ་བར་མ་མཛད། སང་ནི་དེ་བཞིན་གཤེགས་པ་ལ་ཞུས་ན་ཅིའི་ཕྱིར་སེམས་ཁོང་དུ་མི་ཆུད་ཟེར་བ་དང་། བློན་པོ་བློ་རྣོ་བ་ཅིག་ན་རེ། ལྷ་དེ་ལྟར་མ་མཛད། སང་ཡོན་བསྔོ་བ་མཛད་པའི་ཐབས་ཡོད་ཟེར་ནས་ཕྱི་ཉིན་འབྲས་ཆན་ལ་སོགས་པ་ཉིས་འགྱུར་དུ་དྲངས་ནས་ཕྱེད་ཕྱེད་ཙམ་ཐང་ལ་བོར་བར་བྱས་ཏེ། དེ་རྣམས་མུ་ཏོ་བས་སྡུད་དུ་འོངས་པའི་དུས་སུ་ཐམས་ཅད་ཆག་པ་དང་། མུ་ཏོ་བ་དེས་རྒྱལ་པོ་སྡིག་ཅན་འབྲས་ཆན་ཐང་ལ་བོར་བ་ཡང་སྡུད་དུ་མི་འཇུག་སྙམ་ནས་རྗེས་སུ་ཡི་རང་ཤོར་བ་དང་། དེའི་ཚེ་དེ་བཞིན་གཤེགས་པ་རྒྱལ་པོ་ཡོན་བསྔོ་བ་མཛད་པ་ལྟ་བུ་ཡིན་ནོ། ལུང་ནི་དབྱེན་གྱི་གཞི་ལས། བཅོམ་ལྡན་འདས་ལ་ལྷས་བྱིན་གྱིས་སྒྱོགས་འཕངས་པའི་གླེང་གཞི་ནི། སངས་རྒྱས་བཅོམ་ལྡན་འདས་རྒྱལ་པོའི་ཁབ་བྱ་རྒོད་ཕུང་པོའི་རི། གནོད་སྦྱིན་ཀུ་བེ་རའི་ཕུག་ཏུ་བཞུགས་པའི་ཚེ། ལྷས་བྱིན་འཁོར་500དང་བཅས་པས་བཅོམ་ལྡན་འདས་ལ་སྒྱོགས་འཕངས་སོ། དེའི་གནོད་སྦྱིན་ལག་ན་རྡོ་རྗེས་བར་སྣང་ལ་ཕྱེ་མར་བརླགས་པས། ཕྱིས་བཅོམ་ལྡན་འདས་ཀྱི་གན་དུ་ལྷུང་བ། གནོད་སྦྱིན་ཀུ་བེ་རས་བཟུང་བས་ལེགས་པར་མ་ཟིན་ཏེ་དེ་ཉིད་དུ་བསད་དོ། རྡུལ་དུམ་བུ་ཡར་བ་ཞིག་བཅོམ་ལྡན་འདས་ཀྱི་ཞབས་ལ་ཕོག་པས་རྨ་བྱུང་སྟེ་སྐུ་ཚིལ་འཛག་གོ། དེའི་ཚེ་བཅོམ་ལྡན་འདས་ཀྱིས་བཀའ་སྩལ་པ། གང་དུ་གནས་ཀྱང་ལས་ཀྱིས་མི་བརྫི་བའི་ས་ཕྱོགས་དེ་ནི་ཡོད་པ་མ་ཡིན་ཏེ། བར་སྣང་ལ་ནི་རྒྱ་མཚོ་ནང་ན་མེད། རི་བོ་ཕུགས་སུ་ཞུགས་ཀྱང་ཡོད་མ་ཡིན། ཞེས་གསུངས་སོ། གནོད་སྦྱིན་ཀུ་བེ་ར་ནི་30རྩ་གསུམ་པ་རྣམས་ཀྱི་ནང་ན་ལྷའི་བུ་གྱ་ནོམ་པ་ཞིག་ཏུ་སྐྱེས་ཏེ། བཅོམ་ལྡན་འདས་ལ་ལྷ་ཡི་མེ་ཏོག་ལ་སོགས་པས་མཆོད་ཅིང་། ཆོས་ཉན་པའི་རྒྱན་དུ་ཞུགས་པའི་འབྲས་བུ་མངོན་དུ་བྱས་ནས་ལྷའི་གནས་སུ་སོང་ངོ་། ཞབས་ཀྱི་སྐུ་ཚིལ་མ་ཆད་པས་སྨན་པ་འཚོ་བྱེད་ཀྱིས་བརྟགས་པ་ན་ཙན་དན་ས་ཕྱོགས་དང་། བུ་མོ་གཞོན་ནུའི་འོ་མས་ཕན་ཟེར་ཏེ་བཙལ་བ་རྣམས་བཏབ་ཀྱང་མ་ཆད་དོ། དེ་ནས་ཡུལ་སྣ་ཚོགས་ཀྱི་དགེ་སྦྱོང་དང་བྲམ་ཟེ་དང་། ཁྱིམ་བདག་མང་པོ་ལྷགས་ནས་ཁ་ཅིག་གིས་སྨན་དཔྱད། ཁ་ཅིག་གིས་དཔྱད་བྱེད་དོ། དེའི་ཚེ་འོད་སྲུང་སྟོབས་བཅུ་ལྡན་གྱིས་བདེན་པ་གསོལ་བ། བཅོམ་ལྡན་ཁྱེད་ཀྱི་ཐུགས་ལ་ནི་སྲས་དང་དགྲ་བོ་མཚུངས་ཤེ་ན། བདེན་པའི་ཚིག་ནི་འདི་ཡིས་སུ། རྨ་ཡི་འཛག་པ་ཆད་པར་ཤོག་ཅེས། བདེན་པ་གསོལ་བའི་མོད་ལ་སྐུའི་ཚིལ་ཆད་པར་གྱུར་ཏོ། བཅོམ་ལྡན་འདས་ནི་མཁྱེན་བཞིན་དུ་དཔྱད་དང་སྨན་བྱེད་པ་དེ་རྣམས་ལ་དགྱེས་པར་མཛད་པ་ནི། དེ་དག་གི་དགེ་བའི་རྩ་བ་རྣམས་བསྐྱེད་པའི་ཕྱིར་ཡིན་ནོ། ཞེས་གསུངས་པ་ལྟ་བུའོ། དེ་ཡང་སྔོན་གྱི་དུས་སུ་འཕགས་པ་ཤཱ་རིའི་བུ་བྱང་ཆུབ་ཏུ་སེམས་བསྐྱེད་པ་ནས། བྱང་ཆུབ་སེམས་དཔའི་སྤྱོད་པ་སྤྱད་པ་བསྐལ་པ་མང་པོར་སྤྱོད་པའི་དུས་ན། མི་ཞིག་གིས། ཁྱོད་ཀྱི་མིག་ཡ་གཅིག་ང་ལ་བྱིན་ཟེར་བས། དེ་ལ་མིག་ཡ་གཅིག་ཕྱུང་ནས་བྱིན་པས། མིག་གི་སྟེང་དུ་རྐང་པ་བཞག་ནས་བཅར་ཟེར་བས། ཁྱོད་དེ་ལྟར་བྱེད་པ་ཅི་ཡིན་བྱས་པས། བཅར་ཟེར་བས། བཅར་ཟེར་བ་ལ་བལྟས་པ་ཡིན་ཟེར། སེམས་ཅན་འདི་རྣམས་ལ་ཡང་ཇི་ལྟར་མི་འདུག་སྙམ་ནས་ཡིད་ཆེས་ཏེ་དམན་པའི་བསམ་པ་སྐྱེས་པའི་དུས་སུ་ཉན་ཐོས་དུ་གྱུར་པ་ཡིན། ཤ་མདོག་སྔོན་པོ་ཅན་དེ་ཡང་ཤེས་རབ་ཆེ་བས་བཀའ་རབ་འབྱམས་ཤེས་སོ། ཉིན་པར་གཞན་གྱི་མཁན་པོ་བྱེད། དད་པ་མེད་པས་ནུབ་མོ་སྨད་འཚོང་མའི་ཁྱིམ་དུ་འགྲོ། དུས་རེ་ཞིག་བུད་མེད་ཀྱི་ཤམ་བུ་དང་ཤམ་ཐབས་ནོར་ནས་དགེ་འདུན་གྱི་གྲལ་དུ་བྱུང་བ་ལ། ཡོ་ཐོ་ལི་བ་ཏ་བས་སྐྱེངས་ནས། ཡོ་ཐོ་ལི་བ་ཏ་བས་སྐྱེངས་ནས་ཉོན་མོངས་པས་ཆོས་ལ་མི་གནོད་པ་ཡིན་ཟེར། ད་འདི་ཧ་གོ་མ་སོང་། ཡོ་ཐོ་ལི་བ་ཏ་བས་སྐྱེངས་ནས་ཉོན་མོངས་པས་ཆོས་ལ་མི་གནོད་པ་ཡིན་ཟེར། རྩོད་པས་ནི་ཐུབ་པར་མ་གྱུར། དེའི་སྐུ་རྗེས་སུ་འབྲངས་པ་མང་པོ་བྱུང་བས། ཨུ་རྒྱན་དུ་རྒྱལ་པོ་ཨིནྡྲ་བྷུ་ཏི་གསུམ་བྱུང་། དེ་ལས་ཆེ་བ་རྡོ་རྗེ་འཆང་གི་སློབ་མ་བླ་མ་གསང་འདུས་ཀྱི་གྲུབ་ཐོབ། འབྲིང་པོ་ཛཱ་ལན་དྷ་རའི་སློབ་མ་བདེ་མཆོག་གི་གྲུབ་ཐོབ། ཆུང་ཤོས་ སློབ་དཔོན་རྟ་མཆོག་གི་སློབ་མ་རྒྱལ་མཚན་གྱིས་གྲུབ་ཐོབ་ལ་བགེགས། དེ་ལ་རྒྱལ་པོ་བར་པ་དེ་དང་དུས་མཚུངས་པས། ཨིནྡྲ་བོ་དྷི་བར་པ་དེ་དང་དུས་མཚུངས་པས་གསུངས་པས། ཁོས་བསྟན་པ་འཇིག་པར་དགོངས་ནས། ཁོ་བོ་ཤ་ངོ་ཅན་དང་ཆོས་ལུགས་མཐུན་པས་ཁོང་རྣམས་ལ་ཚར་ཁ་ཆེན་པོ་སྟེར་བས། དུས་ཚོད་འདི་ལ་ཤོག་ཅིག་ཅེས་འཕྲིན་བསྒྲགས་པ་དང་། མི་དེའི་རྒྱབ་ཏུ་ཆུ་གྲི་ཐོགས་པ་རེ། མི་དེའི་རྒྱབ་ཏུ་ཆུ་གྲི་ཐོགས་པ་རེ་བཞག་ནས་རྒྱལ་བུ་ཞག་འོང་ཅིག་བྱས་པ་དང་། ཐམས་ཅད་ཀྱིས་སྐད་དུས་གཅིག་ལ་གྲོག་ཅིག་དྲེག་ཅིག་མེད་འགྲོ་དྲེག་ཅིག་ཅེས་བསྒོ་ནས་བསྙེན་བཀུར་བྱས་ནས་ཞག་འོང་ཅིག་བྱས་པ་དང་སྐད་ནས་དུས་གཅིག་ལ་དྲེག་སྐད། ཤ་ངོ་ཅན་གཅིག་པུ་བཞག་ནས། ཁྱོད་ཆོས་ལུགས་དེ་འདྲ་བྱེད་པ་ཅི་ཡིན་བྱས་པས། ངས་ཉོན་མོངས་པ་མ་ཐུབ་པ་ཡིན། ཆོས་བྱེད་པ་མིན་ཟེར་བ་དང་གཅིག་ཏུ་དྲང་པོར་སྨྲས་པ་དང་། གཉིས་སུ་ཆོས་ཤེས་པའི་སྲོག་ཅན་གྱིས་ཁྱོད་ལ་ཡི་རང་ངོ་གསུངས་པ་དང་ཁོ་ན་རེ། ཁྱོད་ཆོས་ཀྱི་རྒྱལ་པོ་བསྟན་པ་སྲུང་ང་ཡང་སོད་ཅིག་ཟེར་བས་བཀུམ་པར་གདའ། བྱང་ཆུབ་སེམས་དཔའ་སྤྱན་རས་གཟིགས་དབང་ཕྱུག་དེས། དང་པོ་སངས་རྒྱས་འོད་དཔག་མེད་ལ་སོགས་པ་སངས་རྒྱས་བྱེ་བ་ཕྲག་11་གི་དྲུང་དུ་སེམས་བསྐྱེད། དེ་དག་གི་བ་སྤུའི་བུ་ག་རེ་རེ་ནས་ཀྱང་དུས་སྐད་ཅིག་མ་རེ་རེ་ལ། དུས་གསུམ་གྱི་སངས་རྒྱས་ཐམས་ཅད་ཀྱི་མཛད་པ་དང་ཐུགས་རྗེ་རྣམ་པར་འཕྲུལ་པ་བསམ་གྱིས་མི་ཁྱབ་པར་བསྐྱེད་ནས། སེམས་ཅན་མ་ལུས་པ་བླ་མེད་བྱང་ཆུབ་ཀྱི་གོ་འཕང་ལ་འགོད་པར་བྱའོ། དེ་མ་གཏོགས་པ་བདག་གཅིག་པུ་བདེ་བ་འདོད་པར་བྱེད་ན། ངའི་མགོ་ཨརྫ་ཀའི་ཚལ་པ་བཞིན་དུ་དུམ་བུ་བཅུར་གས་པར་གྱུར་ཅིག་ཅེས་སྨོན་ལམ་བཏབ་བོ། དེ་ལ་འོད་དཔག་ཏུ་མེད་པས་བཀའ་སྩལ་པ། དེ་ནི་ཤིན་ཏུ་ལེགས་སོ། རིགས་ཀྱི་བུ། བདག་ཅག་ལ་སོགས་པ་ཕྱོགས་བཅུ་དུས་གསུམ་གྱི་སངས་རྒྱས་ཀྱིས་ཀྱང་ཚུལ་ཁྲིམས་དེ་ལྟ་བུ་དང་སྨོན་ལམ་དེ་ལྟ་བུ་ལ་བརྟེན་ནས་སངས་རྒྱས་པ་ཡིན་པས། ཁྱོད་ཀྱིས་སེམས་ཅན་དོན་འགྲོ་ངེད་ཀྱིས་ཀྱང་བྱའོ་ཞེས་བཀའ་སྩལ་ཏེ། དེ་ནས་བྱང་ཆུབ་སེམས་དཔའ་སྤྱན་རས་གཟིགས་དབང་ཕྱུག་དེས། གང་ལ་གང་འདུལ་གྱི་ཕྲིན་ལས་ཀྱི་དོན་མཛད་ནས་སེམས་ཅན་མང་པོ་བྱང་ཆུབ་ལ་བཀོད་དོ། དེ་ནས་ཐུགས་དགོངས་བཏང་བ་ལས་ད་ནི་སེམས་ཅན་གཅིག་ཀྱང་མ་ལུས་པ་འཁོར་བ་ནས་ཐོན་སྙམ་ནས། རི་བོ་ཏཱ་ལའི་རྩེ་མོ་ནས་བལྟས་པས་སེམས་ཅན་ཉུང་དུ་མ་སོང་བར་འདུག་པས། ཡང་ལན་གསུམ་གྱི་བར་དུ་བཏོན་ཡང་སེམས་ཅན་ཉུང་དུ་མ་སོང་བར་འདུག་སྙམ་ནས། ཐུགས་མུག་ནས་དེ་བཞིན་གཤེགས་པའི་སྤྲུལ་པ་བསམ་གྱིས་མི་ཁྱབ། ནང་པའི་ཁམས་བསམ་གྱིས་མི་ཁྱབ། སེམས་ཅན་གྱི་ཁམས་ཀྱང་བསམ་གྱིས་མི་ཁྱབ་པ་དེ་བདེན་ངེས། ངས་དེ་ཙམ་པའི་སེམས་ཅན་ཅིག་བཏོན་ཡང་ཉུང་དུ་མ་སོང་བས་སེམས་ཅན་གྱི་དོན་ཡང་མི་ཡོང་བར་འདུག་སྙམ་ནས། ད་ང་རང་གཅིག་པུ་ཞི་བདེ་ཐོབ་པར་བྱ་སྙམ་ནས་སྔར་གྱི་དམ་བཅའ་ཉམས་པས་དབུ་ཚལ་པ་བཅུ་རུ་གས་སོ། དེའི་ཚེ་སངས་རྒྱས་འོད་དཔག་ཏུ་མེད་པས་སྤྱི་བོ་ནས་བསྡུས་ཏེ་བདག་ཅག་སངས་རྒྱས་བྱེ་བ་ཕྲག་བཅུ་བསླུས་པར་བྱེད་དམ། ཐུགས་མ་ཞུམ་ཅིག་སེམས་ཅན་གྱི་དོན་འཁོར་བ་མ་སྟོངས་ཀྱི་བར་དུ་བྱེད་དགོས་པ་ཡིན་ནོ་གསུངས་ནས། དབུ་ཚལ་པ་བཅུར་གས་པ་དེ་སངས་རྒྱས་འོད་དཔག་ཏུ་མེད་པས་བསྡུས་པས་ཐུགས་རྗེ་ཆེན་པོ་ཞལ་11་པ་གྱུར་ཏོ། ཡང་སྔ་མ་བཞིན་དུ་སྐུ་ལུས་ཀྱི་བཀོད་པ་དཔག་ཏུ་མེད་པ་མཛད་དོ། སྔོན་བསྐལ་པ་བསམ་གྱིས་མི་ཁྱབ་པ་འདས་པའི་གོང་རོལ་ན་ཡང་དག་པར་རྫོགས་པའི་སངས་རྒྱས་རྣམ་པར་གཟིགས་བྱ་བ་བྱུང་། ཡུལ་ཝཱ་ར་ཎ་སི་བྱ་བ་ན་འཕགས་པ་གནས་ཞེས་བྱ་བའི་རི་ཞིག་ཡོད། རི་དེ་ལ་རང་སངས་རྒྱས་དང་དྲང་སྲོང་མངོན་ཤེས་ལྔ་དང་ལྡན་པ་དཔག་མེད་གནས་སོ། བྱང་ཕྱོགས་དང་ལྷོ་ཕྱོགས་གཉིས་ན་དྲང་སྲོང་གཉིས་གནས། དྲང་སྲོང་དེ་གཉིས་ཀྱི་བར་ན་ཆུ་མིག་ཅིག་ཡོད། དེའི་མདུན་ན་ཡང་ཕ་བོང་ཅིག་ཡོད། དུས་རེ་ཞིག་ལྷོ་ཕྱོགས་ཀྱི་དྲང་སྲོང་དེས་ཕ་བོང་དེའི་སྟེང་དུ་མགོ་དང་རྐང་ལག་བཀྲུས་པས་ཤ་བ་ཡུ་མོ་ཞིག་ཆུ་འཐུང་དུ་འོངས་པས། བཏུངས་ནས། མཚན་མ་ལ་འདག་པས་མངལ་ཆགས་པའི་དུས་ལ་བབ་པས། ཕ་བོང་དེའི་སྟེང་དུ་འོངས་ནས་བཙས། རི་དྭགས་དེས་སྐད་ལྔ་ཡང་བཏོན་པ་དྲང་སྲོང་དེས་ཐོས་ནས་ལྟར་ཕྱིན་པས། བུ་མོ་གཟུགས་བྱད་དང་ལྡན་པ་ཞིག་འདུག་པ་མཐོང་། དེ་དྲང་སྲོང་གིས་བླངས་ནས་གསོ་སྐྱེད་བྱས་པས་ཆེར་གྱུར། དེ་ནས་ལོ་14་ལོན། དྲང་སྲོང་གིས་ཤིན་ཏུ་གཅེས་སྤྲས་བྱས། ནང་ཞིག་མེ་ཤི་བས་བྱང་ཕྱོགས་ཀྱི་དྲང་སྲོང་ཅན་དུ་མེ་སློང་བ་ལ་བཏང་བས། བུ་མོ་གར་ཕྱིན་པའི་ལམ་དུ་པདྨ་ཁྲག་གིས་གོས་པ་བྱུང་། བྱང་ཕྱོགས་སུ་དྲང་སྲོང་གི་དྲུང་དུ་ཕྱིན་པས་དེ་མཐོང་ནས་ངོ་མཚར་སྐྱེས་ཏེ་བུ་མོ་ལ་སྨྲས་པ། ཁྱོད་ངའི་སྤྱིལ་བུ་འདི་ལ་བསྐོར་བ་ལན་བདུན་གྱིས། དེ་ནས་ཕྱི་སྐོར་ལ་ཤོག་དང་མེ་སྟེར་ཟེར། དེར་བུ་མོ་དེ་ལྟར་བྱས་ནས་འོངས་སོ། དེ་ནས་ཡུན་རིང་པོ་མ་ལོན་པར་ཝཱ་ར་ཎ་སིའི་རྒྱལ་པོ་བློན་འཁོར་དཔུང་ཚོགས་དང་བཅས་པ་རི་དྭགས་ཤོར་བ་ལ་སོང་། རྒྱལ་པོ་བྱང་ཕྱོགས་དྲང་སྲོང་གི་རྩར་ཕྱིན་པས་སྤྱིལ་བུ་ལ་པདྨས་བསྐོར་བ་མཐོང་། རྒྱལ་པོ་དགའ་བ་སྐྱེས་ནས་དྲང་སྲོང་ཆེན་པོ་ལེགས་སོ། ཡོན་ཏན་ཆེན་པོ་དང་ལྡན་པའི་སྟོན་པ་ཞིག་གོ། འདྲེན་པའི་ཡོན་ཏན་དང་ལྡན་པའི་དགེའོ་ཞེས་བསྟོད་པ་བགྱིས་སོ། དྲང་སྲོང་གིས་སྨྲས་པ། རྒྱལ་པོ་ཆེན་པོ་པདྨ་འདི་དག་ནི་བདག་གིས་འཐུ་མ་ལགས་སོ། ལྷོ་ཕྱོགས་ཀྱི་དྲང་སྲོང་ལ་རི་དྭགས་ལ་བཙས་པའི་བུ་མོ་བྱད་བཞིན་བཟང་བ་མཚན་དང་ལྡན་པ་ཞིག་ཡོད། དེའི་གོམ་པ་འདོར་ཞིང་རྐང་པའི་འོག་ནས་པདྨ་འདྲ་བ་ཞིག་ཡོད་ཅེས་པས་རྒྱལ་པོ་དགའ་ནས་ལྷོ་ཕྱོགས་དྲང་སྲོང་གི་གན་དུ་ཕྱིན་ནས་ཕྱག་བྱས་ཏེ་སྨྲས་པ། ཁྱེད་ལ་བུ་མོ་ཞིག་ཡོད་ཟེར་བ་བདག་གིས་གཉེན་བྱ་བར་འདོད། དྲང་སྲོང་གིས་སྨྲས་པ། རྒྱལ་པོ་ཆེན་པོ་བདག་འཁོགས་པ་ལ། ད་རྒན་འཁོགས་ཆགས་པར་བདག་འཁོགས་པ་ལ་བུ་མོ་གཅིག་པུ་ཞིག་ཡོད་པ་དེ་ཆུང་ལ་ཅི་ཡང་མི་ཤེས་ཏེ། རི་དྭགས་ལས་སྐྱེས་པས་མི་ཆོས་ཀྱི་ཚུལ་ཅི་ཡང་མི་ཤེས། རྩྭ་དང་འབྲས་བུ་ལས་ཅི་ཡང་མི་ཟ། ཅི་ལྟར་རྒྱལ་པོའི་བཙུན་མོ་རུ་འབུལ་དུ་རུང་། བུ་མོ་གང་ན་ཡོད་པ་བདག་ལ་སྟོན་ཅིག་དང་ཞེས་སྨྲས་སོ། དྲང་སྲོང་གིས་ད་ལྟ་སྤྱིལ་བུའི་ནང་དུ་འདུག་ཅེས་སོ། རྒྱལ་པོ་སྤྱིལ་བུའི་ནང་དུ་ཞུགས་ནས་བུ་མོ་མཐོང་བས་དགའོ། དེ་སྤོས་ཆུས་བཀྲུས། བུ་མོ་སྔར་མི་མང་པོ་མ་མཐོང་བའི་གནད་ཀྱིས་དངངས་ཤིང་སྐྲག་པར་གྱུར་ཏོ། དེར་རྒྱལ་པོས་ཁྱེར་རོ། དྲང་སྲོང་དེ་མི་དགའ་ཞིང་མིག་མཆི་མས་གང་བཞིན་དུ་རི་མཐོན་པོའི་ཁར་སོང་ནས་བུ་མོ་དེ་ལ་མིག་མི་འཛུམ་པར་ཡོད། བུ་མོ་རིང་དུ་སོང་བ་དང་ཁྱིམ་དུ་འོང་བར་བརྩམས་ཡང་འདི་སྙམ་དུ། བུ་མོ་བདག་ལ་ཕྱི་མིག་བལྟས་ནས་མཐོང་ན་མོ་སྡུག་བསྔལ་གྱིས་གདུང་བ་ཡིན་པས་སོ་སྙམ་ནས་བལྟས། བུ་མོ་ཕྱིར་མ་བལྟས་པས་དྲང་སྲོང་ཁྲོས་ཏེ། བྱོལ་སོང་ལ་སྐྱེས་པས་ང་ལ་ཕྱི་མིག་ཡང་མི་ལྟ་སྨྲས་ནས་བུ་མོ་སྡུག་པའི་སྨོན་ལམ་བཏབ་སྟེ། དེ་ནས་བུ་མོ་རྒྱལ་པོའི་བཙུན་མོ་དམ་པར་བྱས་ནས་མཚན་ཡང་བཙུན་མོ་རི་དྭགས་མར་བཏགས་སོ། དེ་ནས་རིང་པོར་མ་ལོན་པར་མངལ་ཆགས་སོ། དེར་ཁྱེའུ་སྐྱེས་ནས་རྒྱལ་ཚབ་རལ་བ་ལ་དུས་ལ་བབ་ཙ་ན་པདྨ་ཞིག་བཙས་སོ། དེར་དྲང་སྲོང་གིས་སྨྲས་པའི་མཐུས་རྒྱལ་པོ་ཁྲོས་ནས་བྱོལ་སོང་ལས་སྐྱེས་པ་ཁྱོད་ཟེར་ནས་པདྨ་ཡང་བོར་དུ་བཅུག་གོ། མོས་རྫིང་འགྲམ་དུ་སྦས་སོ། དེར་དགེ་སློང་ཐམས་ཅད་རྩེད་མོ་ལ་རྫིང་འགྲམ་དུ་སོང་བས་རྫིང་གི་ནང་ན་པདྨའི་མདོག་ལེ་བརྒན་དུ་ཡོད་པ། མདོག་དམར་པོ་ཡོད་པ་ཡིན། ལེ་བརྒན་དུ་ཡོད་པ་འདབ་མ་500་ལ་ཁྱེའུ་གཟུགས་བྱད་དང་ལྡན་པ་500་བཞུགས་པ་མཐོང་ངོ་། རྒྱལ་པོ་རི་དྭགས་མ་ལ་སྐྱེས་པ་དེ་ཡིན་ནམ་སྙམ་ནས་དྲིས་པ་ལ། ཁྱོད་ལས་བྱུང་བའི་པདྨ་གང་དུ་སོང་ཅེས་དྲིས། བཙུན་མོ་བདག་ལས་བྱུང་བ་པདྨ་རྫིང་བུའི་ནང་ན་ཕ་བོང་ཞབས་སུ་སྦས་ཡོད་ཟེར། དེར་མོ་ལ་བཙས་པ་ཡིན་པར་ཤེས་ནས་རྒྱལ་པོ་དགའ་ནས། ཁྱེའུ་500་པོ་བླངས་ནས་ཕོ་བྲང་དུ་འོངས། རི་དྭགས་མ་ལ་སོ་སོས་བྱས་བཙུན་མོ་དམ་པར་གནས་སོ། དེར་མཚན་ལྟས་མཁན་ཐམས་ཅད་བསྡུས་ནས་མཚན་བསྟན་པས། གལ་ཏེ་ཁྱིམ་དུ་གནས་ན་མཐའ་བཞི་རང་བཞིན་དུ་ལྷ་རྣམས་ཀྱང་འགོང་བར་འགྱུར། གལ་ཏེ་རབ་ཏུ་བྱུང་ན་གདོན་མི་ཟ་བར་སྐྱེ་ཤི་རྩ་བ་ནས་གཅོད། འདོད་པའི་ཆུ་ཀླུང་ལས་ཐར། འཁོར་བའི་རྒྱ་མཚོ་ལས་བརྒལ། རིག་པ་གསུམ་དང་ལྡན་ཞིང་དགེ་སྦྱོང་གི་འབྲས་བུ་ཞིག་ཐོབ་པར་འགྱུར་རོ། ཞེས་སོ། དེ་ནས་རྒྱལ་པོས་མ་མ་500་བསྡུས་ནས་གསོ་བར་བརྩམས་པས་རི་དྭགས་མས་བཤོལ་ནས་བཙུན་མོ་500་ལ་གསོར་བཅུག་གོ། དེར་རྒྱལ་བུ་500་ཆེར་སྐྱེས་ནས་རྫིང་བུའི་འགྲམ་དུ་རོལ་རྩེད་བྱེད་དེ། རང་གི་གཟུགས་བརྙན་མཐོང་བས་གཅིག་གིས་གཅིག་ལ་སྨྲས་པ་འདི་ལྟ་སྟེ། ཆོས་ཐམས་ཅད་ནི་སྒྱུ་མ་ལྟ་བུའོ། སྤྲུལ་པའམ་ཆུ་ཟླའི་གཟུགས་བརྙན་ལྟ་བུ་སྟེ། བདེ་བ་དང་རྟག་པ་མེད་དོ། བདག་ཅག་རྣམས་ཀྱང་དེ་དང་འདྲ་སྟེ། རྒྱལ་པོའི་ཕོ་བྲང་དུ་གནས་ཤིང་གཞོན་ལང་ཚོ་རྒྱས་པས་ཡོན་ཏན་རྣམས་ལ་ལོངས་སྤྱད་ཀྱང་རྟག་པ་ནི་མ་ཡིན་ནོ་ཞེས། རྒྱལ་བུ་རྣམས་མྱ་ངན་གྱིས་ནོན་ཏེ་ཟས་སྐོམ་མི་འདོད་ཅིང་ཡབ་ཡུམ་ལ་འདི་སྐད་ཅེས་སྨྲས་སོ། འཇིག་རྟེན་དག་ནི་སྡུག་བསྔལ་ཏེ། སྐྱིད་པ་མ་མཆིས་པས་བདག་ཅག་རྣམས་རབ་ཏུ་དབྱུང་བར་གནང་དུ་གསོལ་ཞེས་ལན་གསུམ་དུ་ཞུས་པས་མཐར་གནང་། ཡུམ་གྱིས་རྒྱལ་བུ་རྣམས་ལ་སྨྲས་པ། ཁྱེད་ཁོ་མོ་བོར་ནས་རིང་དུ་མ་འགྲོ་བར་ཕོ་བྲང་རྒྱབ་ཀྱི་སྐྱེད་མོས་ཚལ་ན་དབེན་ལ་ཤིང་དང་ཚལ་ཡང་རྒྱས་པ་ཡོད་དེར་འདུག་ཅེས་སོ། དེ་ལྟར་བྱས་པས་ཆུང་ཤོས་ཅིག་མིན་པར་རང་སངས་རྒྱས་ཀྱི་བྱང་ཆུབ་ཐོབ་ནས་ཐམས་ཅད་རྒྱལ་པོའི་ཕོ་བྲང་དུ་ལྷགས་ཤིང་ཡབ་ཡུམ་ལ། བདག་ཅག་གིས་རབ་ཏུ་བྱུང་བའི་དོན་ཐོབ་བོ་ཞེས་སྨྲས་ནས། དགེ་སྦྱོང་དེ་དག་སྟེང་གི་ནམ་མཁའ་ལ་འཕགས་སོ། དེ་ཡང་ཤར་ཕྱོགས་ནས་མི་སྣང་བ་བྱས་ནས་ནུབ་ཕྱོགས་སུ་སྣང་། དེ་བཞིན་དུ་ཕྱོགས་ཐམས་ཅད་དེས་འགྲེའོ། གཞན་ཡང་གཅིག་མང་དུ་གྱུར་པ་དང་མང་པོ་གཅིག་ཏུ་གྱུར་པ་དང་། སྟེང་ནས་མེ་འབར་བ་དང་འོག་ནས་ཆུ་འབྲུབ་པ་ལ་སོགས་པའི་ཆོ་འཕྲུལ་དཔག་ཏུ་མེད་པ་བསྟན་ནས། སྐུ་ལུས་ལ་མེ་བཏང་ནས་མྱ་ངན་ལས་འདས་སོ། དེ་ནས་ཡབ་ཡུམ་གྱི་སྐུ་གདུང་བསྡུས་ནས། ཕོ་བྲང་རྒྱབ་ཀྱི་སྐྱེད་མོས་ཚལ་དུ་མཆོད་རྟེན་དེ་རྣམས་ཀྱི་གྲངས་བྱས་སོ། རྒྱལ་བུ་རྣམས་ཀྱི་ཆུང་ངུ་ཡང་ཞག་90་འདས་ནས་རང་རྒྱལ་གྱི་བྱང་ཆུབ་ཐོབ་བོ། དེས་ཀྱང་ཡབ་ཡུམ་ལ་ཆོ་འཕྲུལ་ཆེན་པོ་བསྟན་ནས་མྱ་ངན་ལས་འདས་སོ། དེའི་སྐུ་གདུང་ཀྱང་ཡབ་ཡུམ་གྱི་མཆོད་རྟེན་བྱས་སོ། དེའི་ཚེ་ཡུམ་གྱིས་ཉི་མ་གཅིག་བཞིན་མཆོད་པའི་ཚོགས་དཔག་ཏུ་མེད་པས་མཆོད་ཅིང་། མི་དགའ་ཞིང་མྱ་ངན་གྱིས་གདུང་བཞིན་དུ་དེ་དག་གི་དྲུང་དུ་འདི་སྐད་ཅེས་སྨྲས་སོ། བདག་ལ་བུ་500་བཙས་ཏེ་རབ་ཏུ་བྱུང་མོད་ཀྱི། དེ་དག་གིས་བླ་ན་མེད་པར་ཡང་དག་པར་རྫོགས་པའི་བྱང་ཆུབ་ཏུ་སེམས་བསྐྱེད་པ་མེད་པས། དེ་སྐད་ཅེས་སྨོན་ལམ་བཏབ་བོ། བདག་གིས་རང་སངས་རྒྱས་500་ལ་མཆོད་པ་བྱས་ཤིང་མཆོད་རྟེན་བརྩིགས་ཏེ། སྐུ་གདུང་ལ་མཆོད་པ་བྱས་པའི་བསོད་ནམས་ཅི་ཡོད་པ་སེམས་ཅན་ཐམས་ཅད་ལ་བསྔོའོ། བདག་མ་འོངས་པའི་དུས་ན་བུ་གཅིག་པུ་ཞིག་བཙས་པ་བླ་ན་མེད་པའི་བྱང་ཆུབ་ཏུ་སེམས་བསྐྱེད་དེ། ཚེ་དེ་ཉིད་ལ་རབ་ཏུ་བྱུང་ནས་ཐམས་ཅད་མཁྱེན་པའི་ཡེ་ཤེས་ཐོབ་པར་ཤོག་ཅེས་སྨོན་ལམ་བཏབ་བོ། ཀུན་དགའ་བོ་དེའི་དུས་ཀྱི་བཙུན་མོ་རི་དྭགས་མ་ནི་ཡུམ་སྒྱུ་མ་ལྷ་མཛེས་མ་ཡིན་ནོ། དེས་དགེ་བའི་རྩ་བ་དཔག་ཏུ་མེད་པ་བསྐྱེད་ནས་སྨོན་ལམ་བཏབ་པས་ད་ལྟར་དེ་བཞིན་གཤེགས་པ་སྐུ་བལྟམས་པ་ཡིན་ནོ། སངས་རྒྱས་ཀྱིས་ཆོས་བསྟན་པ་ན་ལྷ་དང་མི་གྲངས་མེད་པ། འབྲས་བུ་དང་པོ་ནས་འབྲས་བུ་བཞིའི་བར་དུ་ཐོབ་པར་འགྱུར་རོ། ལྷས་བྱིན་ལྟ་བུ་ཞེས་པ་ནི་བཅོམ་ལྡན་འདས་ལ། ལྷས་བྱིན་དང་དང་པོ་གང་ནས་འབྲེལ་ཞུས་པས། རྒྱ་མཚོའི་འགྲམ་ན་བྱ་ཤང་ཤང་གཅིག་ལ་མགོ་གཉིས་ཡོད་པ་ཞིག་ཏུ་སྐྱེས་པའི་དུས་སུ། མགོ་གཅིག་གཉིད་ལ་སོང་། མགོ་གཅིག་གཉིད་ལ་སོང་། གཅིག་གིས་མེལ་ཚེ་བྱས་པ་ལ་ལྷས་བྱིན་གྱིས་མགོ་གཉིས་པ་ལ་བྱང་ཆུབ་སེམས་དཔའི་མེལ་ཚེ་བྱེད་པའི་དུས་སུ། རེ་ཞིག་བདུད་རྩིའི་མཐེའུ་ཆུང་གིས་ཆུས་ཁྱེར་ནས་མི་འགྲོ། མཐེའུ་ཆུང་གིས་ཆུས་ཁྱེར་ནས་བྱུང་བ་ལ་ལྷས་བྱིན་གྱི་མགོ་ལ་འདྲེན་སྙམ་ཙམ་ན། ལུས་གཅིག་གསོ་བ་ལ་ཁྱད་མེད་བསམ་ནས་གསོལ་ལོ། དེར་དྲེགས་པ་ཆུང་བའི་ལྷས་བྱིན་ན་རེ་ཁྱེད་ཀྱིས་བདུད་རྩི་ཟོས་འདུག་ང་ལ་མི་འདྲེན་པ་ཟེར། ལྷས་བྱིན་གྱིས་དེ་ཡིད་ལ་བཟུང་ནས། ལྷས་བྱིན་གྱི་མགོ་མེལ་ཚེ་བྱེད་པའི་རིང་ལ། དུག་གི་མཐེའུ་ཆུང་གིས་ཆུས་ཁྱེར་བྱུང་བ་དེ་ཟོས་པས་གཉིས་ཀ་ཤིའོ། ལྷས་བྱིན་གྱིས་སྐྱེ་བ་ནས་སྐྱེ་བ་ཐམས་ཅད་དུ། ཁྱོད་ལ་གནོད་པ་ཐེངས་ཚད་བྱེད་པར་གྱུར་ཅིག་ཅེས་སྨོན་ལམ་བཏབ་བོ། བྱང་ཆུབ་སེམས་དཔས་ཁྱོད་གང་དང་གང་དུ་སྐྱེས་ཀྱང་ཁྱོད་ལ་བྱམས་པ་འགྲུབ་པར་གྱུར་ཅིག་བྱས། ཁོ་དུག་གིས་འཁྲུགས་ནས་གང་དང་གང་དུ་སྐྱེས་ཀྱང་ཁྱོད་ལ་རྒོལ་བར་གྱུར་ཅིག་ཅེས་སྨོན་ལམ་བཏབ་བོ། ཡང་ལྷས་བྱིན་དེ་བཞིན་གཤེགས་པ་ལ་འདྲེན་པ་ལ་དེ་བཞིན་གཤེགས་པ་ལ་སྐུ་གསེར་བཙོ་མའི་མདོག་ལྟ་བུ་ཡོད། ཁྱོད་ལ་མེད་བྱས་པས། གསེར་གྱི་མགར་བ་བོས་ནས་ལུས་གསེར་གྱི་ལྗང་པའི་ནང་དུ་བཏུམས་པ་ལགས་པར་གདའ། སངས་རྒྱས་ལ་འཁོར་ལོ་ཡོད། ཁྱོད་ལ་མེད་བྱས་པས། ལྕགས་མགར་བ་བོས་ནས་ལྕགས་གསེར་གྱིས་བྲིས་པ་ལགས་སོ། ཡང་སངས་རྒྱས་ལ་བརྩོན་འགྲུས་བསམ་གྱིས་མི་ཁྱབ། ཁྱོད་ལ་མེད་བྱས་པས། ཁོས་ཀྱང་འོད་སྲུང་སྟོབས་བཅུ་དང་ལྡན་པ་ལ་བསླབས་པས་ཕྱི་བཞིན་དུ་ནུས་པ་ལགས་པར་གདའ། ཁྱེད་ཀྱི་རྫུ་འཕྲུལ་འདི་ཐུབ་པ་འོད་སྲུང་གི་དྲིན་ཡིན་བྱས་པས། མ་ཡིན། ང་རང་གི་སྲོད་དང་ཐོ་རངས་བརྩོན་འགྲུས་བྱས་པ་ལས་བྱུང་ཟེར་རོ། དེར་རྫུན་ཆེ་བའི་རྫུ་འཕྲུལ་ཡང་ཉམས་སོ། ཕྲག་དོག་གི་སེམས་ཀྱིས་སངས་རྒྱས་ལ་གནོད་པ་དུ་མ་བསྐྱལ་ལོ། དེ་རྣམས་ཀྱིས་བྱང་ཆུབ་སེམས་དཔའི་གནས་དུས་ཀྱི་ཚོམས་ཀྱི་ལོ་རྒྱུས་རྣམས་ལེགས་པར་གྲུབ་པ་ཡིན་ནོ། བྱང་ཆུབ་སེམས་དཔའི་གནས་དུས་གསལ་བྱེད་པའི་ལོ་རྒྱུས་བྲིས་པའི་དགེ་བས་འགྲོ་བ་རྣམས་རིན་ཆེན་བྱང་ཆུབ་སེམས་མཆོག་མཐར་ཕྱིན་ནས། སྐུ་གསུམ་མངོན་གྱུར་སངས་རྒྱས་ཐོབ་པར་ཤོག་ཟེར། ད་བྱང་ཆུབ་སེམས་དཔའི་གནས་དུས་ཀྱི་ཚོམས། ད་ཀློག་ཡག་འདྲ་བོ་དེ་དེ་འདྲས་ཅིག་ཚར་སོང་། ད་དེ་ཡིན་དུས་ཨ་ནི་རྩ་བའི་བྱང་ཆུབ་སེམས་ཀྱི་གནས་དུས་ཀྱི་ཚོམས་འདིའི་ནང་གི་དོན་འདི་གའི་དེ་དེ་ནི་ཅིག་ང་རང་ཚོ་མ་མཁྱེན་པ་དེ་གལ་ཡོད་མ་རེད་བ། ཅིག་ལོ་རྒྱུས་ཀྱི་དེ་འདྲ་བོ་ཅིག་ཡིན་དུས་གོ་བ་བདེ་པོ་རེད་ལ་མཁྱེན་ཐུབ་ཀྱི་རེད། རེད་དེ་ཡིན་ན་ཡང་ཁོ་རའི་ནང་དོན་དེ་ལ་གཏིང་ཟབ་པོ་ཅིག་དགོངས་པ་བཞེས་པ་ཡིན་ན་ཨ་ནི་དཔེ་མི་སྲིད་པའི་དེ་ནི་ཅིག་གོ་བ་གཏིང་ཟབ་པོ་ལེན་རྒྱུ་ཡོད་པ་དང་ང་རང་ཚོ་རང་གི་རྒྱུད་ལ་ཕན་ཐོགས་ཆེན་པོ་ཡོང་ཡག་གི་གཞི་ཞིག་ཆགས་ཀྱི་འདུག་བསམ་གྱི་འདུག་དེ་ནས་ཅིག་དངོས་གནས་ད་ཅིག་བྱང་ཆུབ་སེམས་དཔའ་ཟེར་མཁན་འདི་དེ་ནས་ད་ཅིག་བྱང་ཆུབ་ཀྱི་སེམས་འདི་བསམ་གྱིས་མི་ཁྱབ་པའི་ཅིག་ད་ཕན་ཡོན་ཆེན་པོ་ཡིན་པ། འདི་ལྟ་བུའི་སེམས་རིན་པོ་ཆེ་འདི་གང་ཟག་མཐོ་དམན་སུ་འདྲ་ཅིག་གི་རྒྱུད་ལ་སྐྱེས་པ་ཡིན་ན་ཡང་འདི་དངོས་གནས་ད་དངོས་གནས་འགྲོ་བ་ལྷ་དང་བཅས་པ་ཐམས་ཅད་ཀྱི་ད་ཕྱག་བྱ་བའི་འོས་དང་བཀུར་བར་བྱ་བའི་འོས་སུ་གྱུར་པ་ཡིན་པ་དེ་འདྲ་ཡིན་དུས་ད་དངོས་གནས་ཅིག་ང་རང་ཚོ་རང་བཞིན་སུ་ཡིན་ན་ཡང་དུས་དང་རྣམ་པ་ཀུན་ཏུ་དེ་ནི་བྱང་ཆུབ་ཀྱི་སེམས་རིན་པོ་ཆེ་དེ་རང་གི་རྒྱུད་ལ་མ་སྐྱེས་པ་དེ་སྐྱེད་པར་བྱེད་པ་དང་དེ་ནི་སྐྱེས་ཟིན་པ་དེ་ཡང་དེ་ནི་ཚུལ་བཞིན་དུ་མ་ཉམས་པར་བྱེད་ཡག་དེ་ནི་མ་ཉམས་པ་དེ་ཡང་གོང་ནས་གོང་དུ་འཕེལ་བར་བྱེད་ཡག་ད་དངོས་གནས་ང་རང་ཚོ་དུས་རྒྱུན་དུ་བྱང་ཆུབ་སེམས་མཆོག་རིན་པོ་ཆེ་མ་སྐྱེས་པ་རྣམས་སྐྱེ་གྱུར་ཅིག་སྐྱེས་པ་ཉམས་པ་མེད་པ་ཡང་གོང་ནས་གོང་དུ་འཕེལ་བར་ཤོག་ཟེར་ནས་སྨོན་ལམ་དུས་རྟག་ཏུ་སྐྱོན་གྱི་ཡོད་རེད། དེ་སྨོན་ལམ་སྐྱོན་པ་ཇི་བཞིན་དུ་རང་གི་རྒྱུད་ལ་ཡང་འབྱོར་ཐུབ་པ་ཅིག་གནང་བ་ཡིན་ན། རང་གཞན་སེམས་ཅན་ཐམས་ཅད་ལ་དངོས་གནས་ཕན་བདེའི་གཞི་རྩ་ཆེན་པོ་ཅིག་ཆགས་ཀྱི་ཡོད་པ་ད་ལོ་རྒྱུས་དེ་ཚོ་ནང་ནས་ཡོང་གི་འདུག་བ། ཡིན་དུས་ཙང་ནས་དངོས་གནས་དེ་རྣམ་པའི་བྱང་ཆུབ་སེམས་དཔའི་མཛད་པ་རེ་རེ་ལ་བསམ་བློ་བཏང་ཡོང་དུས་ཙང་དངོས་གནས་ཀྱི་ད་ཅིག་ཡིད་ལ་ཡ་དེ་འདྲ་ཅིག་དངོས་གནས་ད་ག་རེ་ཟེར་དགོས་རེད། བསམ་གྱིས་མི་ཁྱབ་པའི་དངོས་གནས་ཅིག་དད་པ་དང་དགའ་བ་སྤྲོ་བ་སྐྱེ་དགོས་ཡ་དེ་འདྲའི་འདྲ་པོ་ཅིག་ཡོང་བསྡད་པ་འདྲ་ཅིག་ཡོང་གི་འདུག་དེ་ཡིན་དུས་དེ་ནི་དེ་གས་དེ་གཟིགས་བྱས་དེ་ནི་དེ་ན་རོ་ན་ཞུ་ཡ་ཅིག་དང་ད།